བོད་རིགས་སྤུན་ཟླ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཨ་ནི་ངས་ཉེ་ཆར་ཉི་མ་ཁ་ཤས་གོང་ལ་ཡང་ངས་ཀྱི་སྦེལ་ཀོབ་པའི་བཞུགས་མཁན་སྐལ་བཟང་དབྱངས་སྐྱིད་དང་ཁོ་རང་གི་བཟའ་ཟླ་གི་ཆེད་དུ་ལ་ཡང་ངས་བརྙན་ཐུང་ཅིག་བཟོས་བྱས། ད་ང་རང་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཁོ་རང་གཉིས་ལ་ཡང་རོགས་པ་བྱེད་ཡ་གི་ཆེད་དུ་རང་ཨ་ནི་ཅིག་དམིགས་བྱས་བརྙན་ཐུང་བཟོས་པ་ཡིན། ད་ཡིན་ན་ཡང་དང་པོ་འདི་ལ་ཡང་གོང་དུ་ཞུས་པ་ནང་བཞིན་རེད། སྔོན་མ་ཁོ་རང་གཉིས་ཀྱིས་ང་ལ་ཡང་ཁ་པར་འབྱོར་བྱས་ཨ་ནི་ང་ལ་ཡང་རོགས་པ་བྱེད་རོགས་བྱེད་ཟེར་བྱས་ཨ་ནི་དཀའ་ངལ་དེ་ཚོ་སྐད་ཆ་དྲིས་པའི་སྐབས་ལ་ཡང་ཨ་ནི་མོ་རང་ལ་ཡང་སི་ལིན་ཌར་རེད། ད་ག་ནང་བཞིན་ར་ཤན་དང་འདི་འདྲ་ཅིག་གསུངས་ཡོང་དུས་ཨ་ནི་འདི་འདྲའི་སོ་སོའི་ངོས་ནས་ཞལ་འདེབས་བརྒྱབ་པ་ཡིན། ཨ་ནི་འདི་མཉམ་དུ་ཡང་མོ་རང་ལ་སྐད་ཆ་དྲིས་ཡིན། ང་བརྙན་ཐུང་བཟོས་ན་འགྲིག་གི་རེད་པས། འགྲིག་གི་རེད་ཟེར། ངས་བརྙན་ཐུང་བཟོས་ནས་ངས་ཡུ་ཊུབ་ནང་ལ་བླུགས་རེད་བ། བྱས་ཙང་ཉེ་ཆར་ང་ལ་ཚུར་ང་གཉིས་ག་རེ་སྐད་ཆ་བཤད་ལབ་ན་འདི་སྐབས་ལ་ཡང་ངས་མོ་ལ་ཡ། ཨ་ནི་ད་དང་པོ་ཉིད་ལ་ཁྱེད་རང་འདི་ང་རང་སྒེར་ངོས་ནས་ཡིན་ཟེར་དེ་རེད་བ། རྗེས་ལ་ཡ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ཟེར། ཁྱེད་རང་དངོས་གནས་ཅིག་བེད་སྤྱོད་ཡག་པོ་བཏང་བྱས་ཅ་ལག་དེ་ཚོ་བེད་སྤྱོད་ཡག་པོ་བཏང་བྱས་པ་ཡིན་ན་ཨ་ནི་རྗེས་ལ་ཡ་མུ་མཐུད་ནས་རོགས་པ་བྱས་ཡོང་གི་རེད་ཟེར་བ། ཨ་ནི་ང་རང་གི་བསམ་པ་འདྲ་བོ་ད་ཅིག་བསམ་བློ་བཏང་ཡོང་དུས་ད་མོ་རང་གི་བཟའ་ཟླ་འདི་ལ་ཡ་ཨ་ནི་ཅིག་རི་ཧེབ་སེན་ཊར་ལབ་ཀྱི་རེད་བ། བྱས་ཙང་དེའི་འདྲ་བོ་ཅིག་བཏང་ཐུབ་ན་བསམ་པ་འདྲ་བོ་ཅིག་གི་འདི་གི་ཆེད་དུ་ལ་ཡ་ཞལ་འདེབས་སློང་དགོས་བསམ་འདྲ་བོ་ང་རང་གི་བསམ་བློ་དེ་འདྲ་འདྲ་བོ་ཅིག་བཏང་བྱས་ཨ་ནི་ཕར་རྡ་རམ་ས་ལ་ལ་འབྲེལ་བ་བྱས་པ་ཡིན། མོ་རང་གིས་འདི་དཔེ་ཡག་པོ་འདུག་ད་ཁོ་གང་མགྱོགས་མགྱོགས་ཅིག་བཏང་ཡག་གི་བྱེད་རོགས་བྱེད་ཟེར་ནས་ང་རང་ཡང་སེམས་ཁྲལ་དཔེ་འདུག་ཅེས་གི་འདི་འདྲ་བྱས་ནས་ཨ་ནི་ཁོ་རང་གཉིས་ཆ་མོས་མཐུན་བྱུང་སོང་བ། མོས་མཐུན་བྱུང་ནས་ད་ངས་ཀྱི་ཞལ་འདེབས་སློང་ཡག་གི་གྲ་སྒྲིག་འདྲ་བོ་བྱས། ང་རང་བསམ་བློ་འདི་འདྲ་བྱས། ད་དང་པོ་ཉིད་ལ་ཞལ་འདེབས་སློང་མི་དགོས་པའི་ཐོག་ནས་དང་པོ་ཉིད་ལ་ཡང་ཁྱེད་རང་ས་གནས་འགོ་འཛིན་ལ་ཡང་བཅར་བྱས་ཨ་ནི་འདི་ཚོ་སྙན་སེང་འདི་ཚོ་ཞུས་བྱས། ཨ་ནི་རི་ཧེབ་སེན་ཊར་ལ་འགྲོ་གི་ཡིན་ཟེར་བྱས་གི་ཨ་ནི་དེ་ལ་ཡང་རྒྱབ་གཉེར་དང་འོ་དེ་འདྲ་ཅིག་ཡང་བཅར་ཤོག་ཟེར་བྱས་གི་ཨ་ནི་མོ་རང་ཁས་ལེན་སོང་། ཁས་ལེན་འདི་སང་ཉིན་དེ་ལ་འགྱུར་བ་ཕྱིན་ཚར་ཤག་ཨ་ནི་འདི་སང་ཉིན་དེ་ལ་ད་ངའི་རོགས་པ་འདི་འགྲོ་གི་མེད་ལབ་ཀྱི་འདུག་ཟེར་བྱས་གི་ཐག་རིང་པོ་འདི་འདྲ་འོ་དེ་འདྲ་ལབ་ཀྱི་འདུག་འདི་འདྲ་ཡིན་པ་ན་ཨ་ནི་མོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན་ཨ་ནི་ང་ལ་ཞལ་འདེབས་སློང་རོགས་བྱས། ཨ་ནི་ང་ལ་ཡ་འདི་ཧྥི་རིཇ་དང་འདི་འདྲའི་ཅིག་གི་ད་འོ་མ་དང་འདི་འདྲའི་བཙོང་ཡས་ཀྱི་ཆེད་དུ་ལ་ཡ་ཞོ་དང་འོ་མ་འདི་ཚོ་ཨའི་སི་ཀི་རིམ་འདི་ཚོ་ཡག་པོ་བྲིན་གོ་རེད། བྱས་ཙང་ང་འོ་འདི་འདྲའི་ཅིག་གི་ཞལ་འདེབས་སློང་ན་ཡག་པོ་འདུག་ངས་ད་ལྟ་འདི་ཡོང་མ་རེད། ཁ་སང་དང་པོ་ཉིད་ལ་ཁྱེད་རང་འགྲོ་ཡས་བྱས་ཡིན་པ་ཞིག་ཡིན་ན་ངས་མཐའ་གཅིག་ཏུ་ངས་ང་རང་གི་ད་མོ་ལ་ལབ་ཡ་དེ་ད་ངས་ཞལ་འདེབས་སློང་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན། ཡིན་ན་ཡང་ཅིག་གི་ག་རེ་ཟེར་དགོས་རེད། སོ་སོའི་སེམས་པ་ནང་ལོགས་ལ་ཡ་ད་གནས་སྟངས་ལ་ལྟ་གི་ལྟ་གི་བྱས་ཞལ་འདེབས་སློང་ན་མ་གཏོགས་ཨ་ནི་གཅིག་ཡང་ཞལ་འདེབས་ཞུས་བྱས་མི་མང་མང་པོ་ཅིག་གིས་དངུལ་གནང་བྱས་ཨ་ནི་དངུལ་དེ་འཕྲོ་བརླག་འགྲོ་བྱས་བེད་སྤྱོད་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་འཕྲོ་བརླག་རེད་བསམ་པ་འདྲ་བོ་ཅིག་གིས་ད་དང་པོ་ཉིད་ལ་ང་རང་སྒེར་ངོས་ནས་ཞལ་འདེབས་ཅིག་བརྒྱབ་པ་འདི་དངོས་གནས་ཅིག་འདི་བེད་སྤྱོད་ཏག་ཏག་བཏང་གི་འདུག་མི་འདུག་ཨ་ནི་རྗེས་ལྟ་གི་ལྟ་གི་བྱས་བྱས་དེ་འདྲ་ཅིག་བྱེད་དགོས་བསམ་སོང་། ཡིན་ན་ཡང་ཨ་ནི་ཅིག་གིས་ད་ཉེ་ཆར་སྐལ་བཟང་དབྱངས་སྐྱིད་མོ་རང་གིས་ཨ་ནི་བརྙན་ཐུང་བཟོས་བྱས་ཨ་ནི་ང་ལ་ཡ་ཅིག་ད་བིའུ་དང་ཨ་ནི་སབ་སི་ཀ་རའིབ་ཀྱི་ཆེད་དུ་ལ་ཡ་ཁོ་རང་པེ་ཤག་བསགས་ཡ་ཆེད་དུ་ལ་ཡ་འོ་དེ་འདྲ་བྱས་ནས་ཨ་ནི་ངའི་བི་ཌིའོ་འདི་བསུབ་ལབ་ནས་བསུབ་མ་སོང་ཅིག་མོ་རང་ལ་ངས་ཞུས་པ་ཡིན་རེད་བ། བི་ཌིའོ་འདི་དེ་བཞག་ཐུབ་པ་ཡིན་ན་ང་རང་བསམ་པ་ཡིན་ན་དངོས་གནས་ཅིག་མི་དེ་ཚོ་ནི་དངོས་ཡོད་གནས་ཚུལ་དེ་ཚོ་མཐོང་། སྐད་ཆ་དེ་ཚོ་དྲང་པོ་དྲང་རྐྱང་བཤད་དགོས་རེད་བ། ང་རང་ཚོ་མི་ལ་རེད་བ། མི་སུ་ལ་ཡིན་ན་དྲང་པོ་དྲང་རྐྱང་བཤད་ན་སུ་ཡིན་ན་དགའ་གི་རེད་བ། ད་ཡིན་ན་ཡང་ངས་ག་རེ་བསམ་གོ་ལབ་ན་དངོས་གནས་ཅིག་ཁོ་རང་ཉིད་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡ་ད་ཅིག་སྔོན་མ་རོགས་པ་བྱས་པ་དེ་འདྲ་བྱུང་ཤག་ད་ལྟ་ཡིན་ན་དངོས་གནས་ཅིག་སྦེ་ལ་ཀུ་པེའི་མི་མང་ཚོ་གིས་དངོས་གནས་ཅིག་ཞལ་འདེབས་གང་ཅིག་རོགས་པ་གང་ཐུབ་ཐུབ་ཅིག་ད་ལྟ་ཆ་ལ་ཡ་གནང་ཤག་ཁོ་རང་ཉིད་ལ་རེད་བ། ཡིན་ན་ཡང་ད་ཁོ་རང་ཉིད་ངས་ག་རེ་དྲན་འདོད་ལབ་ན་ཁོ་རང་ཉིད་ལ་ཡང་བསྐྱར་གོ་སྐབས་ཅིག་སོ་སོ་རྐང་པ་སྒང་ལ་ལངས་ཐུབ་ཡས་ཀྱི་ང་ཚོ་ཚང་མས་ཀྱི་ཅིག་གི་རོགས་པ་གནང་བྱས། ང་རང་ཚོ་ཚང་མས་ཀྱི་ཧ་རུ་པུ་རུ་བྱས་ནས་ཡ་ཅིག་ལངས་ཐུབ་ཡས་ཀྱི་སོ་སོ་རྐང་པའི་སྒང་ལ་ལངས་ཐུབ་ཡས་ཀྱི་དེ་འདྲའི་ཅིག་འབད་བརྩོན་ཅིག་ང་རང་ཅིག་གི་དེ་འདྲའི་ཅིག་གི་ད་བསམ་ཚུལ་འདྲ་བོ་དེ་འདྲའི་ཡོད། བསམ་བློ་འདྲ་བོ་ཅིག་བྱེད་ཐུབ་ན་བསམ་པ་འདྲ་བོ་བྱས། ད་ཡིན་ན་ཡང་ད་ད་ལན་དེ་མོ་རང་སྙིང་རྗེ་ད་ཞལ་འདེབས་ག་རེ་ཟེར་དགོས་རེད། ད་རོགས་པ་འདྲ་བོ་ཅིག་ང་རང་ངོས་ནས་ད་བི་ཌིའོ་འདི་བསུབས་པ་ཡིན། མོ་རང་གི་ལབ་པ་གཞིར་བཟུང་གི་རེད་བ། བྱས་ཙང་ང་ལ་ཡང་དངུལ་དང་འདི་འདྲས་བསགས་དགོས་ཡ་དང་ང་ཡུ་ཊུབ་བཟོ་དགོས་ཡ་གི་དམིགས་ཡུལ་དེ་ཨ་ནི་གཅིག་གི་དངུལ་བསགས་ཡ་དང་འདི་འདྲས་རྩ་བ་ཉིད་ནས་ང་རང་སྒེར་གྱི་དངུལ་བསགས་ཡ་གི་འདི་འདྲའི་ཆེད་དུ་གང་ཡང་མེད། ཨ་ནི་གཙོ་བོ་དེ་ང་རང་གཅིག་གི་གཞན་ཕན་གྱི་ཆེད་དུ་ལ་ཡ། མི་གཞན་ལ་ཕན་པའི་གི་ལས་ཀ་བྱས་པ་ཡིན་ན་སོ་སོ་སེམས་པ་སྐྱིད་པོ་འདུག་ཨ་ནི་རྒྱལ་བའི་དགོངས་གཞི་འགྲུབ་པོ་རེད་བསམ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དུས་རྣམ་པ་རྒྱུན་དུ་ནས་ ཨ་ནི་གཅིག་གི་མི་ལ་ཕན་པའི་གི་ལས་ཀ་བྱེད་ཤོག་ཟེར་བཀའ་གནང་ཡོང་དུས། ཨ་ནི་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཅིག་ཆོས་དང་དཔེ་ཆ་ཀློག་དེ་འདྲ་ད་ང་ཡོང་མི་འདུག་རེད་བ། སོ་སོ་ཆོས་བྱས་དེ་འདྲ་མ་ཎི་བསགས་དེ་འདྲ་ག་ཡོང་མི་འདུག་ཡིན་ན་ཡང་ད་ཅིག་མི་ལ་ཕན་ཐོགས་ཡས་ཀྱི་ལས་ཀ་དེ་བྱེད་པ་ན་འདི་ང་རང་ཆོས་ཡིན་བསམ་བྱས་རེད་བ། འོ་དེ་འདྲ་ཅིག་གང་ཐུབ་ཐུབ་ཅིག་བྱེད་དགོས་བསམ་པ་འདྲ་བོ་ཅིག་ང་རང་དེ་འདྲའི་ཅིག་གི་ལྷག་བསམ། ཨ་ནི་ཅིག་ཀུན་སློང་དེ་འདྲ་ཅིག་འཁྱེར་བྱས་ཨ་ནི་ད་ལྟ་བར་དུ་བྱེད་དགོས་བསམ་བསྡད་ཡོད་དེ། ད་ཡིན་ན་ཡང་མོ་རང་ལ་ཡང་བཟའ་ཟླ་ཁོ་རང་གཉིས་ལ་ཡང་སྙིང་རྗེ་གི་འདུག་རེད་བ། ད་ཁོ་རང་གཉིས་ལ་ཡང་དེ་རིང་ང་དེ་ཁ་གཏད་བཅག་ཡ་དང་དེ་འདྲ་གང་ཡང་མེད། ད་ཡིན་ན་ཡང་གསལ་བཤད་མ་ཞུས་པ་ཡིན་ན་ཡང་ཁ་ཤས་ཅིག་གིས་ད་ལོག་ཙི་ཞུ་མཁན་ཚོ་གིས་ད་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། ང་མི་ག་འདྲས་ཡོད་མེད། ངས་ཚོང་རྒྱག་ས་དེ་ང་ཇ་བལ་པུར་ཚོང་རྒྱག་གི་ཡོད། དེ་མི་མང་ཆེ་ང་ཚོ་གཞིས་ཆགས་མེན་པར་གྱི་གཞིས་ཆགས་རེད། ཆ་ཚང་མཁྱེན་གྱི་རེད། ང་ག་འདྲས་ཡོད་མེད་རེད་བ། ཨ་ནི་མི་གི་དངུལ་ཟ་དགོས་དང་དེ་འདྲའི་རྩ་བ་ཉིད་ནས་མེད། སོ་སོ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་གཅིག་གིས་མི་གི་ཞལ་འདེབས་གནང་རྒྱུ་དེ་ཚོ་སྒོར་མོ་1་ལས་མེད་པ་ཡིན་ན་དངུལ་རྩིས་དེ་ཨ་ནི་གཙང་མ་གཙང་རྐྱང་ཅིག་སོ་སོའི་ངོས་ནས་ད་རྩིས་དེ་གལ་ཆེ་ཤོས་བརྩི་གི་ཡོད། ཨ་ནི་གཅིག་གིས་སོ་སོ་འདྲ་བོ་ཆ་བཞག་ན་སྔོན་མ་ཡང་འདི་བརྙན་ཐུང་ཞིག་ནང་ལ་ཞུས་པ་ཡིན། ང་རང་དེ་བརྙན་ཐུང་བཟོས་བྱས། ཨ་ནི་དེ་ནས་ཅིག་དངུལ་ཁྲ་ལ་ཁྲོན་པའི་རག་པ་དེ་ཨ་ནི་མི་སྐྱོ་པོ་ཚོ་ལ་ཡ་ཕན་ཐོགས་ཡ་གི་ཆེད་དུ་རང་ལ་ཡ་དེ་འདྲའི་འགྲོ་སོང་བཏང་གི་ཡིན་ཞེས་ཀྱི་ང་རང་གིས་ཞུས་བཞག་ཡོད། ཨ་ནི་ད་ལྟ་ཡང་ད་ག་རང་ཡིན། ད་བར་དུ་ལ་ཡ་སྙིང་རྗེ། ཨ་ནི་སྐལ་བཟང་དབྱངས་སྐྱིད་དང་མོ་རང་གི་རོགས་པ་གཉིས་ལ་ཡ་ད་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་ཨ་ནི་ཅིག་གང་ཡོང་ཅི་ཡོང་ཅིག་རོགས་པ་གནང་བཞག་ཨ་ནི་མ་འོངས་པ་ཡིན་ན་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ད་ང་འདྲ་བོ་བྱས་ན་ཐག་རིང་པོ་ཅིག་ཡིན་དུས་ག་ཡེ་ཁུ་ཅིག་བྱུང་མ་སོང་། ད་ངས་བརྙན་ཐུང་བརྒྱུད་ནས་ཨ་ནི་ཅིག་རོགས་པ་བྱེད་དགོས་བསམ་སོང་སྟེ་འདི་རོགས་པ་འདི་བྱེད་ཐུབ་མ་སོང་། འདི་ལ་ཡ་དགོངས་སེལ་ཞུ་ཡ་ཡིན། རྣམ་པ་ཚོ་མ་གིར་དངོས་སུ་མ་གིར་བཞུགས་ཡོད་རེད། ཨ་ནི་ཅིག་གི་ད་ལྟ་བར་དུ་ལ་ཡ་སྙིང་རྗེ་ཁོ་རང་གཉིས་ལ་ཡ་སྙིང་རྗེ་གཟིགས་ནས་རོགས་པ་མང་པོ་གནང་བཞག་ཨ་ནི་འདི་ཚོ་སྐད་ཆ་འདི་ཚོ་ཕར་ཚུར་གོ་ཡོང་གི་འདུག་འདི་ཚོ་རོགས་པ་ད་དུང་ཡིན་ན་མུ་མཐུད་ནས་གནང་རོགས་གནང་། ཨ་ནི་ཅིག་གི་སྙིང་རྗེ་ཁོ་རང་གཉིས་ཨ་ནི་ཅིག་གི་ད་སྐྱོ་པོ་ཡིན་པ་དེ་100%་སྐྱོ་པོ་རེད་ཤག་དངོས་གནས་ཁོ་རང་རེད་པ། བྱས་ཙང་ད་ང་རང་ངོས་ནས་ད་ཐག་རིང་པོ་ཅིག་ང་ད་ལོ་ཟིལ་བསྡད་དུས་ཨ་ནི་ཁོ་རང་གཉིས་ལ་རོགས་པ་ག་ཡེ་ཁུ་ཅིག་ཐག་རིང་པོ་ག་ཡེ་ཁུ་ཅིག་ཕན་ཐོགས་མ་སོང་། ཁ་སང་ཞལ་འདེབས་ཕྲན་བུ་འདྲ་པོ་ཅིག་བརྒྱབ་པ་ཡིན། ཨ་ནི་གང་ཡང་བྱུང་མ་སོང་། ཨ་ནི་ཅིག་མུ་མཐུད་ནས་ཅིག་བྱེད་དགོས་བསམ་སོང་སྟེ་ཡིན་ན་ཡང་ད་དེ་ཅིག་རོགས་པ་ཞུ་ཐུབ་མ་སོང་།